དེ་ནས་མཐའ་མ་དེ་ང་ཚོ་གཟུགས་པོ་ཡོངས་རྫོགས་ལ་ཡང་ཕན་ཡག་གི་དང་ལུས་སྦྱོང་ཁ་ཤས། དེ་ནས་སྤྱིར་བཏང་ཙིག་གི་འདི་རེད། གཟུགས་པོ་ལ་ཡང་ཙིག་གི་འདི་རེད། ལོ་རྒན་རྒོན་དང་དེ་རིགས་ཡོངས་རྫོགས་ལ་ཡང་ཙིག་གི་ང་ཚོ་སྒལ་པའི་ཤ་དེ་ཕུར་ཕུར་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་སྒལ་ཚིགས་གཡས་གཡོན་གྱི་ཤ་སྒྲོམ་ཆེན་པོ་དེ་ཡོད་ར། དེ་ཕུར་ཕུར་བཏང་ཡ་དེ་དཔེ་གལ་ཆེན་པོ་ཡིན་གི། ནང་གི་སྟོད་སྨད་སྣོད་དྲུག་དང་ལ་དཀའ་ངལ་ཡོད་པ་ལ་སོགས་པ། དབུགས་བསགས་བསྡད་ཡ་ལ་སོགས་པ། སྙིང་གཡུག་བསྡད་ཡ་ལ་སོགས་པ་གི། དེ་ནས་ཡང་གྲོད་ཁོག་ཁ་ལ་མ་བཞུ་བ་ལ་སོགས་པ་གི། དེ་རིགས་གང་ག་སྟོད་སྨད་སྣོད་དྲུག་ལ་ཕན་གི་ཡོད། རྒྱུ་མཚན་ག་རེ་ཟེར་ན་འདི་སྒལ་ཚིགས་རེ་རེ་ནས་རྩ་གི་ཡལ་ག་འདྲ་བོ་འབྲེལ་བ་རེ་བྱས་ནས་ར་དེ་སྟོད་སྨད་སྣོད་དྲུག་ལ་ཕན་ཐོགས་གི་ཡོད། དེ་བཞིན་དུ་ག་དུས་ཡིན་ན་འདི་བྱས་ནས་ར་ཕར་ར་ཚུར་ར་འདིའི་ཤ་སྒྲོམ་དུ་ཕུར་ཕུར་བཏང་དུས་འདི་བྱས་ནས་ར་དང་པོ་གཡོན་ཕྱོགས་ལ་བྱས་ན་འགྲིག་གི་བྱས། གཡོན་ཕྱོགས་ལ་ཕུར་དགོས་པ་བྱས། འདི་བྱས་ནས་ཕར་ར་ཚུར་ར་བྱས་ནས་ཕུར་དགོས་གི་ཡོད་རེད། འདི་སྒང་ལ་ཙིག་གི་དེ་ཤུགས་ཆེ་ཟིན་འདི་བྱས་ནས་ཕུར་ན་འགྲིག་གི་ཡོད་པ་བྱས། འོག་ལ་ཙིག་གི་འདི་སྒལ་ཚིགས་ཀྱི་ཟུར་དེ་འདི་བྱས་ནས་ཕར་ར་ཚུར་ར་ཕུར་དགོས་པ་བྱས། འདི་བྱས་ནས་ཕུར་བ་ཡིན་ན་དེའི་ཞོར་དུ་འདི་སྒལ་ཚིགས་ནས་ཕར་ར་བྱས་ནས་ར་གི་རྩ་གར་བྱས་འགྲོ་ཡ། གཟུགས་པོ་ལ་ཁྱབ་འགྲོ་ཡ། ནང་སྟོད་སྨད་སྣོད་ལ་ཁྱབ་འགྲོ་ཡ། སྟོད་སྣོད་དང་འབྲེལ་བསྡད་གི་རྩ་གི་ཡོད་ར། བྱེད་ལས་ཡག་རུ་བཏང་ན་སྟོད་སྨད་སྣོད་དྲུག་གི་བྱེད་ལས་དེ་དཔེ་ཡག་རུ་བཏང་གི་རེད། དེ་བཞིན་དུ་ག་དུས་ཡིན་ན་ལོ་དེ་ཟི་རྒན་རྒོན་རིགས་དང་སོ་སོའི་ཕ་མ་དང་རྒན་པོ་ཡིན་ན་ཡིན་གཅིག་མིན་གཅིག་ག་དུས་ཡིན་ན་རྒྱུན་དུ་འདི་བྱས་ནས་ཕུར་ཕུར་བཏང་ཡ་ཤུགས་ཆེན་པོ་བྱས། དེ་ནས་གཡས་ཚ་ལ་འདི་བྱས་ཕུར་ཕུར་བཏང་། ད་སོ་སོ་ལ་འདི་ཤུགས་ཡོད་ན་ད་ག་རང་མཛུབ་གུ་གིས་བྱས། ཤུགས་མེད་ན་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་རེད། འདི་ཁུ་ཚུར་གྱི་མདུན་དུ་འདི་བྱས་ན་ཕར་ཟེར་ན་འགྲིག་གི་རེད། ད་འདི་བྱས་ན་དང་པོ་འདི་བྱས་ན་དྲག་པོ་བྱས་ན་དེ་ཟེར་ཤུགས་ཆེ་ཤོས་ཟེར་ནས། ཤུགས་ཆེ་ཤོས་ཟེར་ནས་ཚར་བའི་གཞུག་གུ་ལ། དེ་ནས་དེ་ནང་བཞིན་ད་ཅི་གཡོན་པ་དེ་ནས་མནན་པ་བྱས། དེ་ནས་གཡས་པ་དེ་ནས། དེ་ནས་དེའི་གཞུག་གུ་ལ་ད་ཅི་ཤུགས་ཆེ་དྲག་པོ་བྱས་རེད། དེའི་གཞུག་དེ་ད་ལྟ་འཇམ་པོ་བྱས་གི་དོན་དུ་འདི་བྱས་ནས་མནན་དགོས་ཀྱི་ཡོད་རེད། དེ་བྱས་ནས་འདི་བྱས་ནས་ཐ་མ་གསུམ་བཞི་ཙམ་མར་འཇམ་པོ་བྱས་ནས་ཆང་ཐིག་གི་མར་ཕུར། བུ་གའི་འདི་སྐེད་པ་གི་ཚིགས་མ་ལུས་པ་སྐེ་ཚིགས་བར་དུ། ང་ཚོ་ཚངས་ཚིགས་བར་དུ་ཟེར་མར། མར་འདི་བྱས་ནས་ཕུར་ནས་མི་གི་ཚངས་ཚིགས་བར་དུ་ཟེར་ཕུར། དེ་ནས་འདི་ཤ་ཚ་གཡོན་པ་ཞིག་ལ་བཏང་ར། དེ་བྱས་ནས་དེ་ནས་དེའི་གཞུག་ལ་འདི་བྱས་ནས་ཏོག་ཙམ་གདོང་བཞག་ན་ཡག་པོ་ཡོད་རེད། གདོང་རྒྱུ་དེ་དཔེ་ཡག་པོ་ཡོད་རེད། གདོང་རྒྱུ་རིགས་དེ་གི་རྐྱེན་བྱས་ནས་འཕར་ཤུགས་ཀྱི་རྐྱེན་བྱས་ནས་རིགས་ཁྲག་འཁོར་རྒྱུག་དཔེ་ཡག་རུ་བཏང་གི་རེད། དེ་བྱས་ཟེར་ཞིག་ད་རྒན་རྒོན་རིགས་ལ་ཡིན་ཟེར་གི་ང་ཚོ་གཟུགས་པོ་བདེ་ཐང་ཡོང་ཡག་གི་འཕྲོད་བསྟེན་གི་དེ་གཅིག་བྱས། དེ་ནས་ད་འདི་ང་ཚོ་འདི་སྐེད་པ་ལ་ད་འགྲིག་སོང་། ད་སྐེད་པ་ན་བསྡད་མཁན་རིགས་དང་དེ་ནས་འདི་བྱས་ནས་ར་གི་འོ་དེའི་རིགས་ལ་ཡིན་ཚེ་ང་ཚོ་འདིའི་ལུས་རྩལ་དེ་དཔེ་ཕན་པོ་ཡོད་རེད། སྤྱིར་བཏང་ཡིན་ཚེ་ང་ཚོ་ལོ་40་བརྒལ་ཚར་བའི་གཞུག་གུ་རང་བཞིན་གྱི་ང་ཚོ་གཟུགས་པོ་དང་རྩ་དང་རྒྱུས་པ་དེ་མར་གྱོང་ཡོང་གི་རེད། མཁྲེགས་པོ་ཆགས་ཡོང་། མཁྲེགས་པོ་ཆགས་ཡོང་དུས་རང་བཞིན་གྱི་འཁུམ་ཡོང་གི་རེད། འཁུམ་ཡོང་དུས་འདི་བྱས་ནས་མར་འཁུམ་ཡོང་དུས་དེ་ནས་སྒུར་ཡོང་ཡ་ལ་སོགས་པ་གི་རྐང་ལག་གི་རྩ་མཁྲེགས་པོ་ཆགས་འགྲོ་ཡ་ལ་སོགས་པ་གི་དེ་འདྲ་བྱེད་ཀྱི་ཡོད་རེད། དེ་བཞིན་དུ་འདི་གི་རྩ་གཟུགས་པོ་ཡོངས་རྫོགས་ཀྱི་རྩ་འཐེན་ཡ་གི་འདི་ཅ་ལག་ཟིག་རེད། དེ་ང་རང་ཚོའི་ཉལ་ཁྲི་དང་དེ་རིགས་སྒང་ལ་བྱས་ན་འགྲིག་གི་ཡོད་རེད། འདི་ནི་ཚེ་རིང་ཉམས་འཕོངས་མགོ་འདི་ལ་བཞག་རྐང་པ་གཅིག་ནི་མར་བཅག་རྐང་པ་གཅིག་འོག་ལ་བཏང་། རྐང་པ་གཅིག་འོག་ལ་བཞག་དང་པོ་འདི་སྦྱར་དགོས་རེད། འདི་མར་སྦྱར་དགོས་རེད། དེ་བྱས་ནས་ད་འདི་ལག་པ་ཡར་བརྐྱངས་རེད། ད་ལག་པ་ཡར་བརྐྱངས་ནས་དེ་བྱས་ནས་འདི་ཡག་པོ་ཡོད་རེད། འདི་བྱས་ནས་ར་གི་རྐང་པ་དེ་ཡར་བརྐྱངས་ནས་ཡོད་ར། རྐང་པ་དེ་ཡར་ཤུགས་ཆེན་པོ་བརྐྱངས། དེ་ནས་འདི་བྱས་ནས་ཕར་ཉལ་བསྡད་ན་འདིའི་འཕོངས་མགོ་དེ་ཕར་འདི་སྦྱར་ཚར་བའི་གཞུག་གུ་ལ་འདི་ནས་ཡར་བརྐྱང་ཡ་བྱས། དེ་ལག་པ་ཡར་འདི་བྱས། དེ་ནས་རྐང་པ་གཡོན་པ་དེ་མར། རྐང་པ་གཞན་པ་དེ་འདི་ནས་མར་འོག་ལ་བཏང་། ག་ཚོད་ཐུབ་ཐུབ་ཀྱིས་མར་བཏང་དགོས་ཡོད་རེད། དེ་ཡང་བཏང་ཡོང་དུས་རང་བཞིན་གྱི་ག་ལ་གཟུགས་པོ་ཡོངས་རྫོགས་ཀྱི་རྒྱུས་པ་དེ་འཐེན་ཐུབ་ཀྱི་ཡོད་པ་མ་ཚད་ཀྱི་དམིགས་བསལ་གྱི་སྐེད་པ་ན་བསྡད་མཁན་སྐེད་པ་གི་རྩ་འཆུས་བསྡད་མཁན་དེའི་རིགས་ལ་ཧ་ལས་པ་ཡག་པོ་ཡོང་གི་རེད། ཡང་དེ་ནས་དང་པོ་མི་རྒན་པ་དེ་འདྲ་ཡིན་ན་ཡང་དེ་ནས་དེ་ཡང་ཅིག་ནད་གཅོང་དེ་འདྲ་ཡིན་ན་འདིར་ནི་མཁྲེགས་པོ་དང་པོ་ནས་ཤུགས་ཆེན་པོ་ལ་མ་འཐེན་པ་ཅིག་གང་ཐུབ་ཐུབ་ཟིག་ཡར་བརྐྱངས། དེ་བྱས་ནས་གང་ལྟར་སྐར་མ་དང་པོ་ནས་སྐར་མ་5་ཟིག་བསྡད་དགོས་གི་རེད། རྐང་པ་གཅིག་སྐར་མ་5་ལ་བསྡད། དེ་ནས་དེའི་གཞུག་གུ་ལ་ཡང་སྐར་མ་5་གི་གཞུག་གུ་ལ་འདི་བྱས་ནས་རྐང་པ་དེ་མར་ཕབ། དེ་ནས་རྐང་པ་གཞན་པ་དེ་ཡར་བརྐྱངས། དེ་བྱས་ནས། དེ་བྱས་ནས་འདི་བྱས་ནས་ལག་པ་ཡར་སྐབས་དེ་ག་བརྐྱངས་ནས་སྐབས་དེ་ག་བསྡད་ཡིན་ན་དེ་བཞིན་དུ་འདི་ཡང་འདི་རྩ་དེ་ཡག་པོ་འཐེན་ནས་ར་གི་འདི་རྩ་ལམ་བཤངས་ནས་ར་གི་སྐེད་པ་གི་རྩ་ལམ་དང་གཟུགས་པོ་ཡོངས་རྫོགས་བཤངས་བསྡད་གི་རེད། དེ་བཞིན་དུ་རྩ་དང་རྒྱུས་པ་མཉེན་པོ་ཆགས་ནས་ར་དཔེ་ཡན་ལག་དེ་ར་དཔེ་ཡག་པོ་ཆགས་ཡོང་གི་རེད། འདི་ཧ་ལས་པ་ཡག་པོ་ཡོད་རེད། ད་འགྲིག་སོང་། དེ་ནས་གལ་ཏེ་སྐེད་པ་དེ་འཆུས་བསྡད་ཡོད་ན་དེ་ནད་པ་དེ་ཚོ་གི་འདི་ལ་བཞག་ཉལ་ཁྲིའི་ཟུར་ལ། ཉལ་ཁྲིའི་ཟུར་ལ་བཞག་མར་ད་ག་རང་བསྡད། དེ་ནས་མར་ཉལ་བསྡད། ཉལ་ཁྲིའི་ཟུར་ཏག་ཏག་དེ་མར་ཉལ་བཅུག་དེ་ནས་ཉལ་བཅུག་དེ་ནས་རྐང་པ་གཅིག་མར་འདི་བྱས་ནས་མར་འོག་ལ་བརྐྱངས་བསྡད་གི་ར། དེ་ནས་ད་ག་རང་བསྡད། དེ་ནས་རྐང་པ་གཞན་པ་དེ་ཚོ་སྨན་པ་ཡིན་ན་འདྲ། ནང་མི་ཡིན་ན་སོ་སོ་སུ་ཡིན་ན་འདྲ། འདི་བྱས་ནས་ཡར་བཀྱགས་ནས་ག་ལེ་བྱས་ནས་ཡར་བཀྱགས། བཀྱགས་ནས་ར་འདི་བྱས་ནས་ཡར་ལག་པ་གི་སྐར་མ་1-2་ཙམ་འདི་བྱས་ནས་བཀྱགས་བསྡད་ཡ་ཡིན་ན། ལམ་སང་འདིའི་རྐང་པ་གི་རྩ་ལམ་དེ་ཡོད་ར། བཤང་ཡ་ནི་དམིགས་བསལ་གྱི་འདི་གི་སྐེད་པ་གི་རྩ་ལམ་དེ་བཤང་ནས་ར་སྐེད་པ་འཆུ་འཆུ་དེ་ན་ཚ་དང་དེའི་རིགས་དེ་ཆ་ཚང་སངས་འགྲོ་གི་རེད། དཔེ་ཡག་པོ་ཕན་གི་རེད། དེ་ལམ་སང་རང་དེ་ནི་གི་ཅིག་གང་ལ་གང་འཚམ་ཕན་ཐོགས་གི་རེད། དེ་ཡོད་དུས་འདི་ནི་ཡང་དཔེ་ཡག་པོ་ཡོད་རེད། དེ་ནས་ཡང་དེ་བྱས་ནས་སྐར་མ་5་ཙམ་གི་གཞུག་གུ་མར་ཕབ། དེ་ནས་རྐང་པ་གཞན་པ་དེ་ལེན་ནས་ཡར་མནན་ནས་ར། འོ་འདི་བྱས་ནས་བཀྱགས་བསྡད་ཡོད་ན་འདི་ཡིན་ཟིག་སྐེད་པ་གི་རྩ་ལམ་བཤང་ཡ་དང་རྐང་པ་དང་དེ་རིགས་ཀྱི་རྩ་ལམ་བཤང་ཡ་ལ་ཧ་ལས་པ་ཡག་པོ་ཡོད་རེད། འོ་ཡ་ཡ་ལགས་སོ། འོ་དེ་བྱས་ནས་སོ་སོ་ཡང་ནད་པ་དེ་རིགས་ནས་ཡང་ནད་པ་ཛ་དྲག་དེ་འདྲ་བྱུང་བ་ཡིན་ན་སོ་སོ་ཉལ་ཁྲིའི་སྒང་ལ་དེ་བྱས་ནས་ཉལ་ཁྲིའི་ཟུར་དེ་ག་རང་བསྡད་བཅུག་ནས་ཡར་རྐང་པ་གཡས་གཡོན་གཉིས་ཡར་བཞག་རེས་བཀྱག་རེས་བཀྱག་རེས་བྱས་ན་དཔེ་ཕན་པོ་ཡོང་གི་རེད། ད་ང་ཚོ་འདིར་ནི་གཟུགས་པོ་མགོ་ནས་རྐང་པ་བར་ད་སྟབས་བདེ་གི་ལུས་རྩལ་བསྡུས་བསྡུས་ཟིག་འགྲེལ་བཤད་བརྒྱབ་ཡོད་པ་བྱས། དེ་བཞིན་དུ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ལུས་རྩལ་དེ་རྣམས་ཀྱི་ནང་ནས་ད་སོ་སོ་ལ་དཀའ་ངལ་ག་རེ་ཡོད་ན་སོ་སོ་ལ་ཕན་ཡག་གི་ལུས་རྩལ་སྣ་ཁ་གཅིག་གཉིས་རེ། དཔེ་བྱས་ན་མགོ་འདྲ་བའི་མགོ་ལ་ལུས་རྩལ་མང་པོ་འདུག་ཨ། དེ་བཞིན་ན་དེ་སོ་སོ་ལ་ག་རེ་མཐུན་པ་འདུག་དེ་ནས་ཡང་སྐེད་པ་ན་མཁན་ཟེར་ན་སྐེད་པ་ན་མཁན་སྐེད་པ་ལ་ཡང་ལུས་རྩལ་ཁ་ཤས་ཡོད་པ་དེའི་ནང་ནས་སོ་སོ་ལ་ག་རེ་ཕན་གི་འདུག་པུས་མོ་ན་མཁན་ན་པུས་མོ་ན་མཁན་གི་དེའི་ལུས་རྩལ་གསུམ་བཞི་ཟིག་འདུག་ཨ། མཐོ་ས་ཟིག་ལ་བསྡད་ན་རྐང་པ་གཡུག་ཡ། འོ་དེ་ལ་སོགས་པ་གི་རྩལ་ལྔ་དེ་མང་ཙམ་བྱས་ན་ཡག་པོ་ཡོད་རེད། འོ་དེ་མ་ཡིན་པའི་ད་ལུས་རྩལ་སོ་སོ་ལ་ག་རེ་དགོས་ཀྱི་ཡོད་ན་དེའི་ནང་ནས་སྣ་ཁ་གཅིག་གཉིས་ཟིག་ཚུར་བདམས། སོ་སོའི་མི་ཚེ་གང་ལ་དེ་ནི་རྒྱུན་དུ་རྩེ་ཐུབ་པ་ཡིན་ན་དེ་ནས་གཟུགས་པོ་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་སོགས་པ་གི་དེ་འདྲའི་གི་ཧ་ལས་པ་ཡག་པོ་ཕན་ཐོགས་ཀྱི་རེད་ཟེར་ན་ནི། ད་དེ་ཡིན་གྱི་ནི་གང་ལྟར་གོང་དུ་ཞུས་པ་གི་ལུས་རྩལ་དེ་གི་ད་མི་མང་ལ་ཡིན་ཟིག་གི་ཕན་ཐོགས་ཡ་གི་རེ་བ་ཆེན་པོ་བྱས། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་བྱའི་ཕྱིར། འགྲོ་བའི་ནད་རྣམས་མ་ལུས། རྟག་ཏུ་འབྱུང་བ་མེད་པར་ཤོག་བདག་གིས་ནམ་མཁའ་ཇི་སྲིད་འགྲོ་ཀུན་དང་། ཁྱད་པར་སྐར་མའི་སྡུག་བསྔལ་བཅིལ་བ་ལ། ཕན་འདོགས་སྙིང་རྗེའི་དམ་བཅའ་འདི་འཛིན་ནས། ཅི་ནུས་བརྩེ་བའི་དབང་བསྐུར་བདག་ལ་སྩོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།